ལྟ་ངེད་ཀྱི་ལེ་སི་ལི་གི་ཐོག་ལ་ཡ་ཉི་མ་རྩོམ་ཞིག་བརྒྱབ་ཡོད། འདི་ཐོག་ལ་ཡ་ཁྱེད་རང་ཚོ་ཞེ་པོ་ཅིག་ད་རེས་སང་ཀློག་དང་ཀློག་བཞིན་པ་རེད་ཤག་ཉི་མ་བདུན་གྱི་མུ་མཐུད་ནས་ཀློག་བསྡད་སོང་། མི་3000་4000། བོད་པའི་སྤྱི་ཚོགས་དེ་ཞེ་པོ་ཅིག་ཆུང་ཆུང་རེད་བ། འདི་ནང་ལ་ཡ་བོད་པའི་གི་སྤྱི་ཚོགས་ནང་ལ་ཡ་དེབ་ཀློག་ཡ་ལ་དགའ་པོ། ཐུང་རྩོམ་ཀློག་ཡ་ལ་དགའ་པོ་ཡོད་མཁན་དེ་ཞེ་པོ་ཅིག་ཉུང་ཉུང་རེད་བ། དེ་འདྲས་བྱེད་དུས་ག་ནས་ངེད་ཀྱི་དྲ་རྒྱ་སྒང་ལ་ཡ་ཉི་མ་རེ་རེ་ལ་ཡ་མི་3000་4000་ཀློག་ཡ་ཁོ་ད་ག་རང་རེད། ལེ་སི་ལི་གི་འགྲེལ་བའི་གི་བློ་བཟང་སེང་གེ་གི་དམུ་ཐག་བཏགས་པའི་རྙོག་དྲ་འདི་ཐོག་ལ་ཡ་ད་ག་རང་ཀློག་བསྡད་ཀྱི་འདུག་ཨ། འགྲིག་གི་རེད། ཡག་པོ་རེད། ཡིན་ནའི་ད་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། གསར་ཁང་བེད་སྤྱོད་བྱེད་དགོས་ཀྱི་རེད། མི་ཌི་ཡ། མེན་སི་ཊི་རིམ་མི་ཌི་ཡ་བེད་སྤྱོད་བྱེད་དགོས་ཀྱི་རེད། ད་ག་ནང་བཞིན་ཅིག་ཁྲིམས་ཁང་བེད་སྤྱོད་བྱེད་དགོས་ན་བྱེད་དགོས་ཀྱི་རེད། རྡ་རམ་ས་ལ་ཁྲིམས་ཁང་བེད་སྤྱོད་བྱེད་པ་ལ་ག་གེ་དཀའ་ལས་ཡོད་མ་རེད་ད། ད་བྱེད་དུས་ག་ནས་ཅིག་ཡིན་གཅིག་མིན་གཅིག་ཕྱི་རྒྱལ་གྱི་ཁྲིམས་ཁང་དེ་ཚོ་ལམ་སང་ཏག་ཏག་ཅིག་འགྲོ་གི་ཡོད་ན་མེད་ན། རྡ་རམ་ས་ལ་ཁྲིམས་ཁང་དེ་ལས་སླ་པོ་ཞེ་དྲག་རེད་བ། དེ་བྱེད་དུས་བེད་སྤྱོད་བྱེད་དགོས་ཀྱི་རེད། སྡུག་པོ་མྱངས། ཨ་ནི་མགོ་རྐུབ་ནང་བཅུག་བསྡད་པ་ཡིན་ན་མིས་ཧ་གོ་གི་མ་རེད། མིས་ཧ་མ་གོ་ན་སུས་རོགས་པ་བྱེད་ཀྱི་རེད། ཨ་ནི་དཀའ་ངལ་དེ་མུ་མཐུད་འགྲོ་གི་རེད། ད་ལྟ་ཁྱེད་རང་ཚོ་དཀའ་ངལ་འཕྲད་དུས་མ་འོངས་པ་ཁྱེད་རང་ཚོ་རྗེས་ལ་སྐྱེས་མ་ག་ཚོད་ག་ཚོད་སླེབས་ཀྱི་དེ་གས་ལ་དཀའ་ངལ་དེ་མུ་མཐུད་འགྲོ་ཡ་མེད་དེ་གསལ་པོ་ཞེ་དྲག་རེད། ད་བྱེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཞུ་དགོས་ན་ཞུས། གསར་ཁང་ལ་གཏུགས། ཁྲིམས་ཁང་ལ་གཏུགས་བྱས་ནས་རྒྱལ་བ་རིན་པོ་ཆེ་ཐོན་ཡ་ཡིན་རེད། རྒྱལ་བ་རིན་པོ་ཆེ་ཏན་ཏན་འདི་ཐོག་ལ་ཡ། ཞེས་ཅིག་གསུང་གི་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས། ངོ་དེབ་བེད་སྤྱོད་བྱས། ཨ་ནི་ཡུ་ཊུབ་བེད་སྤྱོད་བྱས། དམིགས་བསལ་གྱི་ཡུ་ཊུབ་བེད་སྤྱོད་བྱས། དང་པོ་དེ་ལ་ཡ། གང་ཡིན་ཟེར་ན་ཡུ་ཊུབ་ནང་ལ་ག་རེ་བླུགས་པ་ཡག་པོ་བཟོས། ག་རེ་བླུགས་པ་དེ་ག་རེ་བཟོས་པ་དེ་ཁོ་ད་ཅིག་ཨ་ཁང་སྒོ་མ་རྒྱག་བར་དུ་བསྡད་བསྡད་པ་རེད་བ་ཕ་གི། ཨ་ནི་འདི་ངོ་དེབ་སྒང་ལ་ཕར་ག་རེ་ཟ་ཤེར་བྱས། བཀྲམ། ཁ་ཤས་ངོ་དེབ་ཁོ་རང་གཅིག་པོ་ཞིག་ལ་ཡ་བཀྲམ་ཨ་ནི་བཞག་བཞག་གི་འདུག་བ། ངོ་དེབ་གཅིག་པོ་ཞིག་ལ་བཀྲམ་ནས་བཞག་བཞག་དེ་ཁོ་ཡུན་རིང་པོ་བསྡད་ཀྱི་མི་འདུག་བ། ཉི་མ་ལ་མི་མ་འདྲ་མ་འདྲ་ལྟ་ནས་འགྲོ་བཞག་རེད། ཨ་ནི་བཏང་རེད་བ། ཡུ་ཊུབ་སྒང་ལ་ཡ་ཡག་པོ་བྱས་ནས་བཟོས། ཁྲིམས་ཁང་དང་ཅིག་གསར་ཁང་མང་པོ་ཞིག་ཐུག་ཐུབ་ཀྱི་མེད་ན་སོ་སོ་སོ་གིས། བཀའ་བློན་རིན་པོ་ཆེ་གིས་སྔོན་མ་བཟོས་འདུག་བ། དེ་ནང་བཞིན་སོ་སོ་སོ་བཟོས། ཨ་ནི་འདི་ངོ་དེབ་སྒང་ལ་བཀྲམ། འདི་བྱེད་དུས་ཕ་གིར་གཏན་འཇགས་བསྡད་བསྡད་རེད། ངོ་དེབ་ལ་ག་དུས་བཀྲམ་བཀྲམ་རེད། ད་བྱེད་དུས་ག་ནི། རྡོ་གཅིག་གིས་བྱིའུ་གཉིས་ཟེར་འདྲ་བོ་བྱེད་རེད་བ། ད་ག་ནང་བཞིན་ང་བེད་སྤྱོད་བྱས་ན་འགྲིག་གི་རེད་བ། ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ངའི་རོགས་པ་དེ་ག་རེ་བྱས་ཡོད་ན་ཆ་ཚང་བྱེད་དགོས། ངའི་གི་ཨི་མེལ་ཨེ་ཌི་རེ་སི་དེ་ thetibetstar@gmail.com རེད། དེ་ལ་འབྲེལ་བ་བྱེད། ད་འབྲེལ་བ་བྱེད་དུས་ག་ནི་སོ་སོ་གི་ཨི་མེལ་ཁ་བྱང་ངོ་མ་དེ་བེད་སྤྱོད་བྱེད། འདི་ག་སོ་སོ་པར་ཆུང་ཆུང་བཞག་རེད་བ། དེ་བྱེད་དུས་མིང་མེད་མིང་མ་སྤྲད་པ་བྱས་སྦག་སྦག་སྦག་ལབ་བསྡད་ཡོད་ན་དེ་ང་སེམས་ས་ཟེར་མཁན་མི་འདུག་ཨ། སྤྱིར་བཏང་ངེད་ཀྱི་སྐད་ཆ་འདི་ག་ནས་སླེབས་ཀྱི་ཡོད་མེད་ཁུངས་འདི་གི་ང་མི་ལ་ལམ་སང་གཅིག་དང་གཉིས་སྟོན་དགོས་ཡ་གལ་ཡོད་མ་རེད། འདི་ཚགས་པའི་གི་འགྲོ་སྟངས་ཅིག་རེད། ཡིན་ན་ཁྱེད་རང་ཚོ་ངོས་ནས་ཡ། འདི་མི་འདི་ང་ཡིན་ལབ་ཡ་ཅིག་ང་ལ་ཡིད་ཆེས་སྐྱེ་ཡ་ཅིག་བཟོ་དགོས་ཀྱི་རེད་བ། འདི་ཨི་མེལ་སོ་སོ་ངོ་མ་འདི་བེད་སྤྱོད་བྱེད། ཨ་ནི་ད་ག་ནང་བཞིན་པར་འདི་ཕ་གིར་བླུགས་སོ་སོ། ཨ་ནི་གཅིག་དང་གཉིས་ག་རེ་དཀའ་ངལ་བྱས་སོང་ཆ་ཚང་མ་བཤད་ད། འདི་ཐོག་ལ་ངས་རོགས་པ་བྱེད་ཡོད་ན་ངས་རོགས་པ་བྱེད་ཆོག་གི་རེད། དེ་བྱེད་དུས་ང་བེད་སྤྱོད་བྱེད་ན་འགྲིག་གི་རེད། ཁོ་སྤྱི་པའི་གི་དོན་དུ་རེད་བ། སྒེར་གཅིག་གཉིས་གཅིག་གི་ཁེ་ཕན་ཆེད་དུ་གལ་མ་རེད་བ། ཨོ་ཨ་ནི་དེ་འདྲ་ཡིན་དུས་ག་ནས་ཅིག་ཁྱོད་རང་ཚོ་ད་ཅིག་གི་ད་ལྟ་ངའི་སྐྱེས་མ་མིང་མང་པོ་ཞིག་ཐོན་ཡིན། གཅིག་ལ་གཅིག་སློབ་སྦྱོང་ཡག་ག་ཡིན། གཅིག་གཅིག་ལ་ཡ་མཐོང་རྒྱ་ཆེ་ཡོད། ཤེས་ཡོན་ཡག་ག་ཡོད་ཟེར་མཁན། ཁྱེད་རང་ཚོ་ཁ་གྲག་མ་ཐུབ་པ་ཡིན་ན། དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་མཐོ་སློབ་ཐོན་མ་མྱོང་མཁན་སློབ་གྲྭ་ཐོན་མ་མྱོང་མཁན་དེ་གས་ལ་ག་རེ་བཤད་དགོས་ཀྱི་རེད། ག་འདྲས་བཤད་གས། འདི་བྱེད་དུས་ག་ནས་མར་འདོན་དགོས་ཀྱི་རེད། ཁྲུས་ཁང་ནང་ལ་ཡ་བསམ་ཐུབ་པ་ཅིག་གི་ཧ་ལས་ཡོད་མ་རེད། ཁོ་གོམ་པ་དང་པོ་རེད། ཡིན་ནའི་མར་བཤད་ཕོད་པ་བྱེད་དགོས་ཀྱི་རེད། འདི་ཐོག་ལ་རོགས་བྱེད་དགོས་ན་ངས་བྱེད་དགོས་ཟེར་གྱི་འདུག་བ། བཤད་ཕོད་པ་ཙམ་གྱིས་ལས་པ་དང་ཁྱད་ཡོད་མ་རེད། ད་རིང་སང་དུས་ཚོད་ལ་ཡ། ཡིན་གཅིག་མིན་གཅིག་ལེགས་པ་རེད་ཟེར་དུས་ག་ཁྲི་སྟ་རེ་ཁྱེར་ནས་རྒྱུགས་བསྡད་ཟེར་གྱི་ཡོད་མ་རེད། བཤད་པ་ཙམ་གྱིས། གསར་ཁང་ལ་གཏུགས་པ་ཙམ་གྱིས། ཁྲིམས་ཁང་ལ་གཏུགས་པ་ཙམ་གྱིས། རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་བ་ཙམ་གྱིས། ཞེ་དྲག་བྱས་རྗེས་བཞག་ཚར་བ་རེད། ལས་ཀ་ཞེ་དྲག་བྱས་ཚར་བ་རེད། ལས་ཕོད་པའི་རྟགས་རེད་འདི། ད་ལྟ་ན་ངེད་ཀྱི་ཡུ་ཊུབ་སྒང་ལ་ཡ་བརྙན་ཐུང་ད་གང་ལྟར་བདུན་ཕྲག་ཐེངས་མ་གཉིས་གཉིས་བཀྲམ་གྱི་ཡོད། ཅིག་ད།